ཡ་ཡ་རྣམ་པ་ཚོ་ཨ་ནི་དེ་ཕའི་ནལ་ལི་ད་འདུག་ཕྱིན་ཚར་སོང་རོ། པར་ཆས་ཚར་སོང་། ངའི་རི་ཝིལ་དེ་ནང་ལ་སླེབས་ནས་རོ་ངས་སོབ་སོབ་ཕྱིན་ནས་རི་ཝིལ་བྱེད་ཀྱི་ད་ལོ། ཨ་ནི་ད་རྣམ་པ་ཚོ་ལ་ད་ལྟ་ངས་སྟོན་ང་ད་བ་འོ་བའིག་ཨའི་མེན་གྱི་ནང་དེ་ནི། བསོད་ནམས་ངེད་ཀྱི་ཧེལ་མེཊ་གོ་ཤེས་ཁྱེད་རང་ར་མེའོ། མེ་ར་ཧེལ་མེཊ་དེ་ནི། Okay, thank you, madam. Thank you, thank you, thank you. ཡ་ཡ་རྣམ་པ་ཚོ། ཆེ་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། ལྷག་དཀར་འཁྲབ་པའི་རོ་ང་ཞུ་བྱ་ལྷག་དཀར་འཁྲབ་པའི་དང་རྣམ་པ་ཚོ་ང་ཚོ་ཞུ་བྱ་ལ་ཡོད་ད་ཊེ་ལེན་ཊི་ཡོད་དེ་ད་ལྟ་ལོ་གསར་ད་རོ་ཡིན་ནའི་ལྷག་དཀར་ཡོད་རོ་ད་ལོ་གསར་ད་ཡོད་པར་ངས་ལ་ཚར་ད་རྣམ་པ་ཚོ་ལ་ངས་པུ་ར་ལ་ཚར་ད། ད་ལོ་གསར་ལ་རོ་ང་ཚོ་ཞུ་བྱ་ལ་ཡོད་ད་ཊེ་ལེན་ཊི་ཡོད་རྒྱུ་དེ་འདྲ་པད་ཁོ་རང་ཡོད་བ་རྣམ་པ་ཚོ་མཐོང་འགྲོ་རེད། ཡིན་ནའི་རོ་ད་ད་རིང་ད་ལྟ་འདི་ལོ་གསར་གྱི་ཊོ་པིག་འགྲོ་གོ་མ་རེད། ད་ལྷག་དཀར་གྱི་ཊོ་པིག་འགྲོ་གོ་རེད། ད་ང་ཚོ་ཞུ་བྱ་ལྷག་དཀར་སང་ཉིན་གནངས་ཉིན་འགོ་བཙུགས་ཡ་ར་རེད་མ་རེད། ཁོང་ངས་ལ་ད་ག་ཡོད་མ་རེད། Open mind ཡ། Why you tell, why you shying ཡ། Today is Monday, you know. Day after is ལྷག་དཀར། མ་རེད་སྤྱི་བཏང་ནས་རོ། ད་རྣམ་པ་ཚོ་གིས་ང་ལ་དྲིས་འདུག་ད་ལྷག་དཀར་གྱི་བི་ཌིའོ་བཟོས་ལ་ནི་དངོས་གནས་ཁོ་རང་། ད་ཁ་ཅིག་རྣམ་པ་ཚོ་དེ་ལྷག་དཀར་འཁྲབ་མཁན་དེ་འདུག་དེ་དཀོན་མཆོག་གསུམ་དེ་དེ་ཚོ་རེད། བི་ཌིའོ་ཨ། ལྷག་དཀར་རྒྱལ་ལ། ལྷག་དཀར་རྒྱལ་ལ་མ་རེད་མོ་ད་ཊེ་ལེན་ཊི་ཡོད་རྒྱུ་རེད། བིལ་ཀུལ་པེ་ཀེཇ་རེད། ཕུལ་པེ་ཀེཇ། མོ་འགྲོ་ན་མོ་ལ་ལབ་ཀྱི། ལྷན་རྒྱས། Good morning ལྷན་རྒྱས། Welcome back to my new episode. तो आज का व्लॉग जो अभी अपने कॉलोनी से शुरू कर रहा हूँ। मेरा जान देखो यहाँ पे अभी तैयारी हो रहा है। तो आप कहाँ जाना है, आपको वीडियो में बने रहना और चैनल पे नए हैं तो जरूर सब्सक्राइब कीजिए। དཀོན་མཆོག་དབུགས་ཐག་གཅིག་ལ་ལ་ར་དབུགས་ས་ཡོད་ད་དཀོན་མཆོག་तो ठीक है, आपको दिखाता हूँ རོ། རྣམ་པ་ཚོ་ཨ་ནི་བརྙན་ཐུང་ལ་གསར་པ་བཏང་ཡིན་ན་ད་ལྟ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ལའིཀ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་རོ། ཨ་ནི་ཀོ་མེན་ཊི་དེ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། མཆན་དེ་ཡིན་གཅིག་མིན་གཅིག་རྒྱག་རོགས་གྱིས་རོ། ཡ་ཡ་རྣམ་པ་ཚོ་ཨ་ནི་ད་རིང་གི་བི་ལོག་དེ་ང་དེ་འདྲ་རུ་ཆགས་ཀྱི་འདུག་རོ། མདང་དགོང་གི་རྣམ་པ་ཚོ་གི་བི་ལོག་ལ་རྒྱབ་སྐྱོར་ཧང་སང་ཡག་པོ་བྱས་ཤག་འདི་ནང་བཞིན་གྱི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ད་ལྟ་འདུག་ཕྱིན་ནས་ད་ད་ལྟ་ང་འདུག་ལོ་གསར་གྱི་ཤོ་པིང་དེ་བྱེད་ག་འགྲོ་ཡ་ཡིན་ན་ཤོ་པིང་ག་རེ་བྱེད་དགོས་མེད་དེ་རྣམ་པ་ཚོ་ཧ་གོ་གོ་པ་རེད། ཞེ་པོ་ཞེ་པོ་གལ་ཆེ་དགོས་དེ་འདྲ་ཡོད་མ་རེད་ཅེ། ཨ་ནི་ཉོ་ཆ་རྒྱག་ཨ་ནི་རྡོག་རྫས་དེ་ཉོས། ཨ་ནི་ཅིག་ག་རེ་ཉོ་དགོས་འདུག་པུ་ར་ཉོས་རོ། ལོ་གསར་སྡེར་ཁ་དེ་ཚོ་པུ་ར་ཉོས་ཚར་ཡིན་ཅེ། རྣམ་པ་ཚོ་ཨ་ནི་ད་དེ་ད་དེ་རིང་མདང་དགོང་ཉི་མ་གཉིས་བྱས་ནས་ཆར་པ་བརྒྱབ་སོང་། ད་ད་ལྟ་དེ་ད་ད་དེ་གནམ་གཤིས་དེ་ཉི་མ་ཤར་ལིག་འདུག་ལན་ཅེ། ད་དེ་རྨོ་མོ་ལིག་མོར་ནིང་ཝོག་འགྲོ་གི་འདུག་ཅེ། ད་ཨ་ཕ་སླེབས་རོགས་ཡོད། ད་ད་ན་ཨ་ཕ་དེ་ཞིག་ནང་ལོགས་ལ་རེ་ཌི་བྱེད་ཀྱི་འདུག་ཨ་ནི་ཨ་ཕ་སླེབས་རོགས། ཨ་ནི་ག་རི་དེ་ཞུ་པར་ག་རི་ཚ་བོ་བཟོས་ཚར་ཡིན་རོགས་པ་ཏ་པ་ཏ། ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་སྦག་སྦག་འདི་ཉོས་ཡིན་ཅེ། ལོ་གསར་གྱི་གིཕ་ལབ་དགོས་རེད་ག་ལབ་དགོས་རེད་ད། ལོ་གསར་གྱི་རྔན་པ་ལབ་དགོས་རེད་ཅེ། རྣམ་པ་ཚོ་ཉི་མ་གཅིག་སྟོན་གྱི་འདུག་ལོ། འདི་རི་ཝིལ་བྱེད་ཀྱི་ད་ག་རེ་ཡིན་མིན་རྣམ་པ་ཚོ་གེས་བྱེད་རོགས་བྱེད་རོགས། དེ་ངེད་ཀྱི་གེ་རེཇ་ནང་ལ་སླེབས་ཚར་རེད་ལེ། རྨོ་མོ་འདི་སྒོ་འདི་རྒྱག་རོགས་བྱེད་རོགས། སྐུ་མཁྱེན་ཕ་ཆོས་ཟེར་ཏེ། ག་རི་སྒོ་འདི་རྒྱག་ད། ཡ་ཡ་ཐུགས་རྗེ་ཆེ་རྨོ་མོ་ཚེ་རིང་ཨ། ཨ་འདི་རྣམ་པ་ཚོ་ལ་ངས་སྦག་སྦག་འདི་རི་ཝིལ་བྱེད་ཀྱི་ད་ལོ། ག་རེ་ཡིན་མིན་རྣམ་པ་ཚོ་གེས་བྱེད་རོགས་བྱེད། འཁོར་ལོ་ལྟ་ནས་ཧ་གོ་བ་བྱེད་ལས་ཇོ། ཡ་ཡ་རྣམ་པ་ཚོ་ཨ་ནི་ལོ་གསར་ལ་རྔན་པ་འདི་ཧང་སང་ཡ་སྐྲག་མོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཁྱོད་རང་ཚོ་མེད་ན་འདི་ལོས་མ་རེད་ལས་ཇོ། ད་ལྟ་ये नहीं है, आप लोग नहीं है तो मेरे को ये नहीं है ལས་ཇོ། तो ठीक है, बने रहना, चैनल पे नया है तो सब्सक्राइब कीजिए। ཨ་ནི་སྟོན་གྱི་འདུག་ཆུ་རོ། ཨ་ནི་ཞོགས་ཇ་ནི་ཟ་ཚར་ཡིན། ཨ་ནི་དེ་ལོ་གསར་གྱི་གྲ་སྒྲིག་བྱེད་ཀྱི་འདུག་ད་མདང་དགོང་རང་སླེབས་སོང་། རྣམ་པ་ཚོ་ཚོང་ནས་སླེབས་ཚར་ཟེར་རེད། ཨ་ནི་ད་ད་ལྟ་དེ་ནང་གི་མདུན་དེ་ཚོ་ཁོར་ཡུག་དེ་ཚོ་པུ་ར་གཙང་མ་བཟོ་དགོས་རེད། ག་ཅི་ལབ་ན་དགུན་ཁ་དེ་པ་ཏ་དེ་པུ་ར་མར་འཛག་རོ། དེ་གི་ད་ལྟ་དེ་གལ་ཆེ་བོ་རེད་ཅེ། ལ་ཡང་གུཌ་མོར་ནིང་། ད་ད་གུཌ་མོར་ནིང་ལ། Wow, good morning everybody, good morning, good morning. ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གྱི་འདུག་ཆུ་རོ། ཨ་ནི་འགྲོ་མ་རེད། ཨ་ནི་པ་ལ་ལི་རོ། ཨ་ནི་ག་རེ་ཆགས་ཀྱི་འདུག་དེ་རིང་གི་ཉི་མ་འདི་ག་འདྲ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་མགོ་ཚོས་ཀྱི་མ་རེད། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་ཞིག་ལབ་ན་དྲུག་པ་བདུན་པ་བརྒྱད་པ་བརྒྱད་དང་ཕྱེད་ཀ་རེད་ཤག Good morning ས་ས་ཚི་ཀ་ཚང་མ་བཀྲ་ཤིས་བདེ་ལེགས། རྒན་པ་ལ་གུ་དུས་དང་ཆུང་ང་ལ། ལོ། ཏོ་ཧོབ་དཀར་གཏོང་ཁྱེད་ཚང་མ་བདེ་བོ་ཡིན་གྱི་རོ། ཨ་ནི་བདེ་བོ་ཡིན་ཤག་རེད། ལོ་གསར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་རིང་ཉི་མ་འདི་ག་འདྲ་འགྲོ་གི་ཡོད་མེད་ང་ཧ་གོ་མེད་ད་རོ། རྣམ་པ་ཚོ་མཉམ་དུ་མཉམ་དུ་འགྲོ་དགོས་རོ། ང་ཚོ་ག་འདྲ་ཆགས་ཀྱི་འདུག་ལྟ་ལོ། ང་ཡང་ག་འདྲ་ཆགས་ཀྱི་འདུག Hope for the best. Okay. ད་ལྟའི་ཉིན་གུང་ད་ཤ་དེ་ཡོད་ཚད་རོ། ནི་ད་དེ་ལན་ཆི་ཙག་ལས་བི་རི་ཡ་ནི་དེ་ཞིམ་པོ་ཡོད་རེད་ལེ། མུ་སུལ་མན་གྱི་གི་ཐའུ་འགྲོ་རེད་ལེ། འདི་ད་དེ་མ་ཇིད་དེ་ཨབ་ན་མ་ཇིད་མ་ར་ཇཱན་ཡོད་དེ་ཁོ། ད་ལ་ངོ་ཁ་ལག་ཟ་བ་རེད། སྟོན་འོ་ལོ་རྣམ་པ་ཚོ། लो, ये है मसाला। དེ་རྣམ་པ་ཚོ་ཨ་ནི་དེ་ད་དེ་རིང་དེ་ནང་འདུག་སླེབས་ཚར་ཡིན་ལེ། དེ་སོབ་སོབ་བྱས་ནས་སླེབས་རོ། ཡིན་ནའི་ལམ་ཁ་དཀྱིལ་གྱི་བི་ལོག་དེ་ང་བཟོ་ཐུབ་མ་སོང་། བི་ཛི་ཡོད་ཆ་ཡིན། དེ་ལོ་གསར་གྱི་ཤོ་པིང་རེད་རོ། ཡིན་རྣམ་པ་ཚོ་ལ་སྟོན་དེ་ད་དེ་ཅིག་ག་རི་གི་ཊ་ར་ཕིག་གི་བྱས་རོ། ཨ་ནི་འདི་ཅང་ལ་ལྡེ་ར་ལྡུན་ལ་ཇམ་འགྲོ་མང་པོ་བྱས། ཨ་ནི་ལོ་གསར་གྱི་ཤོ་པིང་ནི་རྣམ་པ་ཚོ་ཧ་གོ་གོ་བར་རོ། ཤོ་པིང་ག་རེ་བྱེད་ག་ང་ཚོ་ཉོ་ཡ་དེ་ཚོ་ཇོག་ཚོ་རྒྱག་ཡ་དང་དེ་ཚོ་ཉོས་རོ། ཡང་དེ་ངས་ཇོ་ཀོར་དང་དེ་ཚོ་ཉོ་དུས་ཡང་དེ་ཡ་བི་ལོག་ནང་ལོགས་ལ་སྟོན་སྟངས་དེ་ང་ཤེས་མ་སོང་རོ། བསམ་བློ་མང་པོ་བཏང་ཡ། Like, share, subscribe our Kunga channel. སུ་ལབ་སོང་བ་དེ། ཝའོ། ཨོ་རྣམ་པ་ཚོ་འོ་དེ་འདྲ་རེད་ནི། དེ་ད་ནང་བདེ་བོ་ཐང་པོ་འབྱོར་སོང་ཡ། གནམ་གཤིས་དཔེ་གྲང་མོ་འདུག་ཡིན་ནའི་ལས་ཀ་ཡག་པོ་ཚར་སོང་། ཤོ་པིང་དཔེ་ཡག་པོ་ཕྱིན་རོ། ད་དེ་རིང་གི་དགོང་དག་གི་ཨ་མ་གི་ཁ་ལག་ག་ཚོད་ཤག་འདི་དང་མཉམ་དུ་ད་ད་ལྟ་དགོང་དག་མཚན་ལ་ཨ་ཞང་རྒྱལ་མཚན་སླེབས་འགྲོ་གོ་རོ། ཏྲེན་ལེཊ་ཆགས་མི་འདུག་ད་ང་ཚོ་དགོང་དག་ཁ་ལག་ད་ལྟ་དེ་ཨ་མ་གིས་བཟོས་བཞག་ལེ། དེ་རིང་འཐེན་ཐུག་ཨ་སུ་ནོ་མོ་དེ་ད་ལོ་གསར་ལ། Our Kunga channel. ཨ་ནི་རྣམ་པ་ཚོ་ལ་ཨེག་སའི་ཊེཌ་གཅིག་ལ་ང་ཚོ་གཞིས་ཆགས་ལ་ད་ཚེས་པ་3་ལ་རོ། ད་ང་ཚོ་གཞིས་ཆགས་ཚེས་པ་3་ལ་རོ། གཞས་ལྗང་མོ་དང་འོ་ནི་འོ་ད་ངས་རྣམ་པ་ཚོ་སྟོན་དགོས་བསམ་སོང་རོ། རི་ཝིལ་འདྲ་བོ་ཆུང་ཆུང་ཅིག་བྱེད་དགོས་བསམ། ད་ངས་སང་ཉིན་གཅིག་བྱས་ན་ཊ་རའི་བྱེད་དགོས་རོ། པ་པ་ངས་གཅིག་ལབ། Like, share, subscribe our Kunga channel. Wow, thank you ལབ་ནས་ཚང་མ་ལ། Thank you. ཨོ་སབ་སི་ཀ་རའིབ་བྱེད་ཨ་ལབ། Subscribe བྱེད་ཨ། ཨོ་རྣམ་པ་ཚོ་འདི་དང་མཉམ་དུ་རོ། འོ་འདི་ངས་རི་ཝིལ་ཏིས་ཅིག་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ཨོ་རྣམ་པ་ཚོ་ད་ལོ་གསར་ཚེས་པ་3་པ་ལ། ལོ་གསར་ཚེས་པ་3་པ་ལ་རོ། ང་ཚོ་གཞིས་ཆགས་ཀྱི་ད་སློབ་གྲྭ་གི་ད་ངས་རྣམ་པ་ཚོ་འདི་ངེད་ཀྱི་བི་ལོག་ནང་མཐོང་ཡོད་ཀྱི་རོ། इस बार तो stage फाटेगा, धमाका मजा के। ད་མ་བྱེད། ཨོ་ཆུང་། ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གི་འདུག་ཆུ་ད་ཁ་ལག་ཟ་ཡ་རོ། ད་དེ་ཁོང་ངང་གི་དཔེ་འདི་འདུག་སྙིང་རྗེ་ཨེག་སའི་ཊིང་ཞུས་འདུག་སྙིང་རྗེ་ཁོ་དེ་ནས་རོ། ཡ་རྣམ་པ་ཚོ། སྤྲོ་ཡོང་གི་རེད་ད་གཞས་དེ་ཡོད། फाटेगा, लेकिन vlog में इंतज़ार करना རོ། ཡིན་ནའི་བི་ལོག་ནང་ཕལ་ཆེར་སླེབས་ཐུབ་ཀྱི་རེད། ང་ཚོ་གཞིས་ཆགས་ནང་ལོགས་ལ་བི་ལོག་གར་མང་པོ་ཡོད་རེད་རོ། ཡུ་ཊུབ་པར་ཕལ་ཆེར་ཁོང་ཚོ་གི་བླུག་ཐུབ་ཀྱི་རེད་རོ། འདི་ནང་ལོགས་ང་ཡང་ཡོད་ད་ཡ། ང་གཉིས་སྦྱང་དགོས་རེད་ད་ཡ། གཞས་ཡ་ཚ་བོ་ཅིག་སྦྱང་དགོས་རེད་ད་ཡ། ཨོ་ཁེ། ལེས་ད་དེ་ལྟར་ད་མཚན་གྱི་ཆུ་ཚོད་ག་ཚོད་ལེས། ཆུ་ཚོད་9་པ་ཏག་ཏག་ལེས་ད། ཨ་ཅག་ང་ཚོ་ད་ད་རིང་ཡོད་ཚོགས་འགྲོ་ཡོད་ད། ཝའོ། ཚོང་དཔོན་ནོར་བུ་བཟང་པོ། ཚོང་དཔོན་ནོར་བུ་བཟང་པོ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་དཔོན་ནོར་བུ་བཟང་པོ། དེ་ཨ་མ་ང་ཚོ་སྒུག་བསྡད་ཡོད་དེ། ལེའུ་ར་ཤང་། ཧེ་ལོ་ཇི། ཕའི་ནལ་ལི་དེ་དུས་ཅི་ནས་ནང་ལ་སླེབས་ཚར་ཡིན་ལེ། དགོང་དག་གི་ཆུ་ཚོད་8་པ་ཟིན་ཚར་ཞེས་རོ་ཏག་ཏག་ཨ་ནི་ང་ཚོ་དགོང་དག་ཁ་ལག་ཟ་ཚར་ཡིན་ལེ། དེ་ཨ་ཞང་རྡོག་རྡོག་རྒྱག་ཚར་རེད་ལེ། ཕན་བདེ་རྒྱལ་མཚན། ཨ་ཞང་ཨོ་ཁེ་རོ། བདེའུ་རོ། ཨོ་ཡིན་གྱི་འདི་རོ། ད་དེ་རྡོག་རྫོས་ཕྱེད་ཀ་ཉེ་ས་ཡིན་པ། དགོང་དག་རྣམ་པ་ཚོ་ཁ་ལག་དེ་ཐོན་ཡ་བྱུང་མ་སོང་རོ། ནང་ལ་འདུག་སླེབས་པ་ད་རོ། ད་ལྟ་ཟ་ཁང་ནས་འདུག་སླེབས་ཡིན་པ། སླེབས་པ་ད་ཏག་ཏག་བར་ཡང་པར་སལ་སྒོ་ནས་ཀྱི་རྣམ་པ་ཚོ་ཁ་ཤས་ཉོབ་སྐྱོད་ཀྱི་ད་ཡང་ང་དཀོན་མཆོག་ཡང་བི་ཌི་ཡོ་ཡང་ཁ་ཤས་ཅིག་པུ་ར་པར་སལ་འགྲོ་སྟོན་གི་འདུག་ལབ་མི་འདུག་ཨན་བོག་སིང་། ཡིན་ནའི་སླེབས་ན་ཨབ་ཌེ་ཊི་བྱེད་དགོས་བྱེད་ཀྱི་རོ། ཕོན་བཏང་བ་ལ་དེ་བི་ཌི་ཡོ་ནང་སྟོན་པ་ཡིན་ན་རྣམ་པ་ཚོ་མཐོང་འགྲོ་རོ། ཅ་ལག་སླེབས་ཤག་ངོ་ཐང་ག་འདྲས་ངོ་འདུག་ཅ་ལག་ག་རེ་སླེབས་ཤག་ཡ་རྣམ་པ་ཚོ་མཉམ་དུ་ཆེ་བ་རོ། ཨོ་ཁེ་ལེཊ་སི། ཨོ་ཁེ། ཡང་དེ་ཆེ་ཉེ་ཁོ་རང་རེད་ཆེ་ཅམ་པིན། ཆེ་ད་མགྱོགས་པོ་ག་རེ་འདུག་ད་འདི་ན་ག་རེ་འདུག་ན་ཅུ་ཅུ། ད་རིང་། ད་རིང་ད་འདི་ད་བིལ་ཀུལ་སར་པ་རའི་སི་རོ། ག་རེ་ཡོད་ད། འདི་ཀླད་ལ་ཉི་མ་ག་ཚོད་འགོར་ལ་བས། མ་རེད། འདི་ཀླད་རེད་ད། ཅ་ལག་འདི་ཀླད་རོ། ཀླད་ནི་ཉི་མ་ག་ཚོད་རེ་ཅིག་པོ་སོ་བེ་ལ་ལ། ཏ་རིག་30་ལ་ཀླད་རོ། ཡིན་ནའི་ཁོང་ཚོ་གི་ཕོན་ནམ་བར་ངས་ཡང་ཅིག་ནོར་སྐྱོར་བྲིས་འདུག་ཨ། ཨ་ནི་ཨ་ཙི་ཏིང་ད་གིན་ང་ལ། ཨོ། ད་འདི་པུ་ར་ཨེན་ཊིག་ཚོང་ཨེན་ཊིག་འདི་རེད་ཤག་ཝའོ། ཆང་གོས་ནང་བླུགས་རེད་ལ་ཡིན་ཏེ། ཕྱུ་ར་སྐྱུར་མོ་འདི་རེད་ཤག་ལ་ཡིན་ཏེ། ཁོང་ཚོ་གསུམ། ཨོ། One of the favorite, yeah. ཅུ་ལི་རེད་ལ་ཡིན་ཏེ། ལོ་གསར་སྡེར་ཁ་ཚར་འདུག་ཁ་སང་ཡང་སྡེར་ཁ་སེར་ཅིག་འདུག་ཨ་ནི། ཁ་སང་དེ་སྡེར་ཁ་མ་རེད། ཨ་ལས། ད་འདི་པུ་ར་སྡེར་ཁ་རེད། ཕན་བདེ་ལ་མ་ལྟ་རེད། སྡེར་ཁ་སྡེར་ཁ་ལ། སང་ཉིན་ར། གུ་རམ་ཉོ་ར། གུ་རམ་ལ་འདི་བླུགས། ལ་ཌུ་ཟེར། ད་འདི་འདི་རེད་ཤག་ནས་ཉེ་སྐྱོ། དངུལ་སྐྱོ་རེད། འདི་རྩམ་པ་བཟོས་འདི་རེད་ད། ཨ་ལ་འདི་རྩམ་པ་བཟོས་རེད། འདི་ཞིབ་ཞིབ་བཟོས་ནས་རྩམ་པ་བྱེད་རོགས། ཨ་ནི་མ་རེད། ད་འདི་ག་འདྲ་བྱས་ཡ་ད། ད་འདི་གུ་རམ། འབྲུ་རྩམ་འབྲུ་རྩམ་ལབ་གི་མེད་ད། ང་ཚོས་འབྲུ་རྩམ་ཉོས་ཤིག་ད། འབྲུ་རྩམ་ཉོས་འོ་འདི་རེད། འབྲུ་རྩམ་ལབ་ན་འདི་གི་འདི་ལྟ་ར་ཨ་ནི་རྩམ་པ་བཟོས་ནས་བཟོ་དགོས། ད་ད་འདི་པེ་ཀེ་གཉིས་འདི་གི་རྩམ་པ་ག་འདྲ་བཟོ་དགོས་ད། ཨ་ཀེ་གུ་རུ་རམ། འདི་རྩམ་པ་བཟོས་ཡ་མ་རེད། འདི་རྩམ་པ་བཟོས་ཡ་མ་རེད། འདི་དེ་འདྲས་རང་ཟ་ཡ་རེད། མ་གཞི་ང་ཚོ་རྩམ་པ་དགོས་འབྲུ་རྩམ་དགོས་ལབ་གི་རྩམ་པ་དགོས་འདི་གི་བཟོ་རེད་ལེ། ཨ་ལེ། དེ་རྣམ་པ་ཚོ་ཧ་གོ་སོང་། དེ་ལ་ཏུ་བཟོས་རེད་ལེ། དེ་ཕན་བདེ་རྒྱལ་མཚན་དེ་འདིར་དང་ཡང་པ་ཏྲ་པ་ཏྲ་དེ་རྒྱུ་རིང་པོ་ཅན་རག་རོགས་ཇོ་བོ་རིན་པོ་སྙིང་རྗེ་སོང་རྒྱལ་མཚན་ལ་དཀའ་ལས་དཔེ་བར་དང་ཤ་འདི་ཚོ་རག་ཡ། རྣམ་པ་ཚོ་ཨ་ནི་ཞིམ་པ་སྟོན་དང་ད་གར་དུ། འགྲོ་གོ་སྟོན་དང་། རྩམ་པ། རྩམ་པ་ད་ཁ་སང་རང་། རྩམ་པ་འདི་རྩམ་པ་མར་ཤ་དེ་ཁ་ངོ་། འདི་ཙང་ད་འདི་ཨ་མ་ཚེ་ཤིང་གིར་དེ་ཨ་མ་ཁ་སང་གི་ཆེར་དེ་ཨ་མ་ཡི་དཔེ་ཉན་པ་ཆེ། ཡང་འདི་ར་རང་ཅག་རེད་ཤག་ओ चूरा, चूरा था खम्बू। ओ, ये सब कहाँ से आया पता है? कैसे देख रहे हैं तुम दोनों? बहुत कुछ सोना निकला है जैसे देख रहे हैं, है ना? ये देखो ना, इसमें क्या है? कीमती है ये तो। དེ་རྩམ་པ། ཨོ་ད་འདི་རྩམ་པ་དེ་ལ་ཨིན་ཡོད་རེད། གླེ་ལ་དྭགས་ཀྱི་རྩམ་པ་རེད་ད། རོ། ཝའོ། ཨེ་ཝར་ཊའིཛ་བྱེད་དགོས་མ་རེད་ད། ཡང་ཁྱེད་ངེད་ཀྱི་པྲོ་མོ་ཊི་ཁྱེད་བྱེད་དགོས་མ་རེད་ད། རྣམ་པ་ཚོ་ཡང་དེ་ཚོ། འདི་ཚང་མ་from ལ་དྭགས། འདི་ཚང་མ་from ལ་དྭགས་སོ། ད་ཉག་རེད། ད་ལ་དྭགས་དེ། ལ་དྭགས་མནའ་མ་བསྐུར་ན་འོ་དེ་འདྲ་ཡོད་རེད་ལེ། དེ་ཁམ་བུ་ད་དེ་ཚོ་ཟ་རེད་རེད་ལེ། རྣམ་པ་ཚོ་འོ་འདི་ཡིན་ན་ད་ལ་དྭགས་སྐུ་ལ་ཡིན་ནའི་ཡོད་ད། མག་པ་འགྲོ་ན་རྒྱུག་ཏོ་རེད་ལེ། དེ་ད་ཞིམ་པ་ཅིག་ལས་དེ་རྣམ་པ་ཚོ་ཁ་ཆེ་འོ་རོ། ཕ་ཏྲ་ཕ་ཏྲ་གོ་ར། འདི་ག་ནི་རེད་ཤག་རྟ་དབང་ཨ་རུ་ན་ཅལ། མོན་རྟ་དབང་ནས་སླེབས་རེད། སུས་ང་སུས་བསྐུར་རེད་ང་། ད་མོན་རྟ་དབང་ག་ཅི་ད་འདྲེ་སྔོན་པོ་འགྲོ་ཡོད་རྒྱུ་འདུག་དེ་ང་ཚོ་པའི་ཧ་གོ། སུས་བསྐུར་རེད། པ་སངས་ལབ་ན་སུ་རེད། པ་སངས་ལབ་ན་སུ་རེད། བེ་བེ་ཆུང་ཆུང་རེད། ཨོ་ཡིན་གྱི་ཨ་ཞང་བསམ་འགྲུབ་པའི་བསྐུར་ར། ང་ཚོ་པའི་དེ། དེ་ང་ཚོ་པའི་རྔན་པ་བསྐུར་ཞིག་དེ། ཨོ་ད་ཉང་རྟ་དབང་གི་ཀོ་ལེག་ཤན་དཀོན་མཆོག་གསུམ་གྲོལ་ཡོད་རེད་ཅེས་གངས་སྐྱིད་ལ་བསྡད་རོགས། མ་ནེས་མ་ནེས་ཀྱི་སུ་ཊར་རེད་ད་གེ་དེ་ཚོ། རྟ་དབང་མ་ནེས་སའིཌ་རོ། འདི་ག་རེད། དྲི་མ་སྣོམ་ད། སང་ཡིན་ས་རེད། དྲི་མ་སྣོམ་ད་ལེ། ཨེར་མ། ཨེར་མ་རེད་ཞུ་བ་ཡི་ད། ཨོ་ཨེར་མ་དཀོན་མཆོག་གསུམ་ད་འདི་ཡོད་རེད་ཨིན། ད་ཡ་འདི་ངའི་ཟ་ཁང་ལ་ཡོད་རོ་ཡ་འདི། ཆུ་ནང་ལ་པིོར། ཨོ་ཨ་འདི་ང་ཏག་ཏག་འདི། ཐོ་ཆེ་ནང་ལ་ད་ཨ་ཞང་བསམ་འགྲུབ་ཐོ་ཆེ་ནང་ལ། ཆེ་དྲགས་མིན་ཏག་ཏག་འདུག་དེ། ཐོ་ཆེ་ནང་ལ་ད་པ་པ། དེ་དེ་གང་ཟེར་ར། དེ་ཨ་མ་ཨེགས་པི་རི་ཡན་སི་བྱེད་དེ་དེ་ཨ་མ་ཚ་པོ་སྟོན་ཤུགས་དེ་སྟོན་སྟངས་མི་ཟེར། རྣམ་པ་ཚོ་པེ་ཀིང་བྱེད་སྟངས་མཐོང་སོང་བ། ཕྱི་རྒྱལ་ལ་འགྲོ་མཁན་དེ་འདྲ་ཡིན་ན་རོ་དེ་དེ་འདྲ་པེག་བྱེད་མ་བྱེད་དེ་དེ་དེ་ཐོམ་ཐོམ་བེག་ནང་ལ་ཁྱེར་ཡ་མ་ད་སེན་ཊར་ཕི་རེ་ཤི་ཉོས་རོ། འདི་ནང་བླུགས་རོ། ཨ་ནི་དཔེ་ཡག་པོ་ཤོང་གི་རེད་དེ། རྣམ་པ་ཚོ་ངས་ཁེབས་ཁྲ་མཉམ་དུ་མཉམ་དུ་བསླབ་བྱ་ཡང་སྤྲད་དགོས་རེད་ད། འདི་ག་རེད། འདི་ཤོལ། འདི་ངས་ཚེ་ཅོ་ཀུན་དགའ་བསྟན་དར་ཟ། ཨོ་ཐོ་ཆེ་ན་ཐོ་ཆེ་ན་རྣམ་པ་ཚོ་ཐོ་ཆེ་ན་བསམ་འགྲུབ་དང་རྣམ་རྒྱལ། ཐོ་ཆེ་ན་ཇུ་ལེ། འདི་ག་རེད་མེ་ད། ཧལ་དི། ཧལ་དི། མི་པུ་ར་དྲན་གྱི་ཡོད་ད་ཚང་མ་རོ་ལོ་གསར་ཤོ་པིང་དང་བྷི་རེན་ཌི་དང་དེ་འདྲའི་ཨའི་ཕོན་ཤོ་པིང་ང་དེ་ཡ་ཆུ་ར་ཁམ་བུ་ཤོ་པིང་ཡོད་ད་ལོ། ཨོ་ཡོ། འདི་གལ་ཆེ་ད་ཨོ་ཡོ། ये काम ज़्यादा देगा फटाफट। མ་རེད་ཨ་ཞང་དྲང་པོ་བཤད་ད། ར་ཡ། ཤོ་པིང་ངས་ཅིག་ཨན་བོག་སིང་བི་ཌིའོ་བརྗོད་རོགས། དེ་པུ་ར་དེ་དང་ཁམ་བུ་དང་དེ་ཨེན་ཊིག་ཨེན་ཊིག་ཅ་ལག་པུ་ར་ཡོད་ད་དེ། དེ་ང་ཚོ་པི་ལ་གན་ཇི་བྱེད། ང་ཚོ་པི་ལ་གན་ཇི་བྱེད་བྱེད་དེ་བསོད་ནམས་ལ་བསྟན་འགྲོ་ལེ། དེ་ལེ་དར་ལེ་དར་ག་ལེ་དར་ག་དང་སུ་ལ་ཡོད་ད་དེ། ཁྱོད་རང་ལ་ཡིན་ཟེར། ཨོ་ད་ཉང་དཀོན་མཆོག་གསུམ་ཡང་པུ་རོ་ལ་སིང་ལངས། ད་རང་རེད་དང་ཨན་ཇ་ཀེཊ་ཅིག་འདུག་ད་དེ་དེ་བསོད་ནམས་ལ་ཡིན་ཟེར་ཕལ་ཆེར། ཧའི་ལྟ་རོ། དེ་སི་ལི་པིང་བེག་འགྲོ་དུས་ཀྱི། དུས་ཀྱི་སྙིང་རྗེ་མོ་འདུག་ཡང་ཀ་ལར་ཡག་པོ་འདུག་བྲིས་ཤིག་བྲིས་ཤིག་གྱོན་ད་གྱོན་ད་གྱོན་ད། ཕ་ར་ཕ་འདི་པིན་གྱོན་ད་འདི་གཡུག་ལ་འོར་དེར་མིན་ད་ངས་འདི་ཁ་སེ་གཡུག་གི་ལ་ངས་འདི་མི་འདྲ་རེ་གི་ཡིན་ལེན་པ་ངས། ཨོ། ལོ་གསར་ཤོ་པིང་། དཀོན་མཆོག་གསུམ་དཔེ་ཡག་པོ་འདུག་ཀྱེ་ཇ་ཀེ་ཕིཊ་རེད་ཀྱེ་དེ། ཁ་ཚ་གཅིག་ཉོ་འགྲོ་བྱེད་ར། ཀུ་སུ་ཙ་རི་ཉོ་མ། འདི་ག་རེད། པེ་ཤ་མང་ཆེ་འདུག་ད་འདི་ཁོ་རང་དངོས་གནས་མི་རྙིང་པ་གྱོན་ནས་ཁྱོད་ལ་བསྐུར་རྒྱུ་ཡིན་གྱི་འདུག་གས། ག་རེ་ཡ་ཙེ་པེ་ཤ་ཐོན་ན་ཁྱོད་ལ་རྐང་བཙུགས་ནས་བླུག་རེད་སྙིང་རྗེ། ཨོ་རྐང་བཙུགས་བླུག་རྒྱུ་རེད། དེ་མ་དེ་རིང་ལ་ཀི་རེད་ཤག་ད་ཅི་འདི་ན་ར་འདི་འདུག་ཡ། ཡང་གི་ཨ་མ་གི་ཆུ་བ་ནང་ལ་ཨ་མ་ཆུ་བ་ནང་ལ་ཡང་འདུག་ཨོ་རྐང་བཙུགས་ནས་བླུག་གོ་རེད། ཁ་ཤས་ཡང་འདྲེ་བླུག་གོ་དོ། ཁ་ཤས་ཡང་ནང་ལ་ཁ་ལག་འགྲོ་དང་རྔན་པ་འགྲོ་སྐད་བྱིན་ན་རོ། ཕ་དུ་ཅི་ཧོར་གེ་སྟོང་པ་སྤྲད་ཡོད་མ་ལགས་དོ་ཡ། ཧོར་གེ་ཧོར་གེ་དེ་འདྲ་སྟོང་པ་སྤྲད་ཡོད་མ་ལགས་དོ། གཅིག་ཕ་སྟོང་པ་གཅིག་འདི་ན་བླུག་ནས་སྤྲད་གོ་ལགས་དོ། ཨའོ་ད་ད། ཨ་མ་གི་སྟོན་སྟངས་ལྟར་ད་རྩམ་པ་ཐག་འགྲོ་ཡིན་པ་འགྲོ་དེ་དོག་ལོ་པོར་ལ་བསྐྱོད་དཀོན་མཆོག་གསུམ་དཔལ་ལྡན་ལྷ་མོ་ཨ་མ་གི། ང་ཚོ་མར་དུ་ད་ཡང་། ངའི་བསམ་པ་འདི་པུ་ར་ང་ཚོ་རེད་བསམ་སོང་། རྟ་དབང་དང་ལ་དྭགས་ནས་རྟ་དབང་མ་ར་ལ་དྭགས་ནས་བསྐུར་རྒྱུ་དེ་ར། ལ་དྭགས་ནས་བསྐུར་རྒྱུ་ཨ་མ་ཀརྨ་སྒྲོལ་མ་ལགས་ཀྱི་དང་པ་ཀརྨ་ཕུར་བུ་གི་ནང་མི་གི་དེ་ངེད་ཀྱི་སྤུན་ཀྱག་རྒན་པ་ཕན་བདེ་ལ་གཅིག་བསྐུར་ཤག་སེཊ་སྐོར་འདུག་ད་དེ་པེ་ཀེཇ་ཕྱུ་ར་དང་ཁམ་བུ་པེ་ཀེཇ་འདི་ཆོས་རྒྱལ་ལ་རེད་ཤག་པེ་ཀེཇ། འདི་མང་ང་འདི་ཅོ་ཤེས་རབ་དང་འདི་ཡིན་ས་རེད་ཕལ་ཆེར། འདི་ཨ་ཞང་རྒྱལ་མཚན་ལ་རེད་དེ། དེ་ཨ་ཞང་རྒྱལ་མཚན་དེ། ཨ་ཞང་རྒྱལ་མཚན་དེ་སྤྲད་ད་དེ་ཨ་ཞང་རྒྱལ་མཚན་ག་ཅི་རེད་ས་དེ། ཐུགས་རྗེ་གནང་བཀའ་དྲིན་ཆེ། ལ་དྭགས་ནས་སླེབས་རེད་ད་དེ་ཅེས་དེ་དེང་སང་བི་ཌིའོ་ཨབ་ཌེཊ་ཡོད་རེད་ད་གང་ཚ་མཉམ་དུ། མི་དང་མཉམ་དུ། ཡ་ཡ་རྣམ་པ་ཚོ་ཨོ་ཀེ་ཚེ་རིང་། ད་རང་ཡིན། ཕན་བདེ་དང་ཁོ་རང་གཉིས་སླེབས་རང་ཁོ་རང་གཉིས་ལ་རེ་རེ་སྤྲད་རེད་ལ་འདི་རང་མ་རེད་ལས་ལ་ཨོར་གེ་ནིག་རང་རེད་ད་འདི་ཁབ་རྒྱག་རྒྱུ་མ་རེད་ད་འདི་མེ་ནད་ཁོ་རང་གི་རེད་ད་ཨོར་གེ་ནིག་ཁོ་རང་། ཡ་ཡ་ཡ་རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་སྤྲོ་ཆོས་རེ་བ་ཡོད་རོ། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ་རོ། ད་སང་ཉིན་29་རེད། རྣམ་པ་ཚོ་བི་ལོག་འདི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ད་ལྟ་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་མེད་ན་ལའིཀ་འདི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་ཚོགས་ཞུགས་འདི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ད་ག་རང་ཡིན་རོགས། རྣམ་པ་ཚོ་ཨ་ནི་ཚང་མ་ས་ཆ་ག་པར་བསྡད་ཡོད་ན་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ཨ་ནི་བདེ་པོ་ཐང་པོ་བྱས་ནས་ལོ་གསར་བཏང་རོགས་བྱེད་རོགས། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་ག་རེ། བན་དེ་མ་ཏ་རམ། ཨ་ནི་ནེག་སི་ཊི་བརྙན་ཐུང་ནང་མཇལ། ཨོ་ཀེ་ཚེ་རིང་། བའི་བའི།